ཡ་ལགས་སོ། ད་དེ་རིང་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་པའི་གི་ནས་ཆོལ་གསུམ་ཆ་ཁྲ་བརྗིད་པའི་བོད་རིགས་སྤུན་ཟླ་ཚང་མ་ཀ་ལས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སུ་ཞུ་ཡ་ཡིན། ད་དེ་རིང་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་བཀའ་མོལ་ཚིག་ཁ་ཤས་ཞུ་ཡ་དེ་ག་རེ་རེད་ཟེར་ད་ལབ་པ་ད་ནང་ང་ཚོ་གི་ད་ཅིག་དུས་ཚོད་དང་ཨ་ནི་ཅིག་སྐབས་དང་དུས་ཀྱི་དུས་ཚོད་འདི་ནི་ཅིག་ཉམ་ཕྲ་པོ་འདི་ནི་ཅིག་གི་ཐོག་ལ་ཡ་དེ་ད་ཅིག་རྟ་དང་ཞི་མི་དང་ཨ་ནི་ཅིག་ར་ལུག་སེམས་ཅན་ཡིན་པ་ཡིན་ན་ག་འདྲ་ཅིག་ཡིན་པ་ནི་འགྲུལ་རྒྱབ་སྟངས་ལ་བརྟེན་ནས་ང་ཚོ་རྟ་དེ་འགྲོ་བ་ག་འདྲ་ཅིག་འདུག་མོ་འགྲུལ་རྒྱབ་སྟངས་ལ་བརྟེན་ནས་ཨ་ནི་ཅིག་ཧ་གོ་གི་རེད་ཟེར་གྱི་ཡོད་ར། ད་ད་ལྟ་ང་ཚོ་གི་ད་ཨ་ནི་ཅིག་བོད་མི་མང་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་གི་འོས་བླུགས་པའི་སྐབས་སུ་ལ་ཡ་ད་ཅིག་འོས་ཀྱི་ཆ་ཤས་ལེན་སྟངས་དང་ཨ་ནི་འོས་བླུགས་སྟངས་ཚང་མ་ག་གི་ཐོག་ལ་ཡ་ད་སོ་སོ་རང་ཉིད་ཀྱི་བསམ་ཚུལ་ཅིག་ཞུ་དགོས་ས་འདྲ་སོ། ད་ག་རེ་རེད་ཞུ་དགོས་ཟེར་ལ་དྲན་པ་ཡིན་ན་ད་ད་ལྟ་ང་ཚོ་ད་མདོ་སྟོད་དང་མདོ་སྨད་གཉིས་དེ་ད་འོས་ག་འདྲ་ཅིག་བླུགས་ཡིན་མིན་ཚང་མ་ག་གི་ད་རྣམ་པ་ཚོས་མཁྱེན་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ད་ད་ལྟ་ད་བོད་དབུས་གཙང་ཆོལ་ཁ་གི་ད་ལྟ་འོས་བླུགས་སྟངས་དེ་གི་ཐོག་ལ་ད་ད་ལྟ་ང་ཚོ་བོད་མི་རིགས་དང་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་ལ་འགན་མ་འཁྱེར་བའི་ཐོག་བྱས་ན་ཅིག་ད་ད་ལྟ་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་མནར་སེམས་དང་གནོད་སེམས་དང་ལོག་ལྟ་དང་འཁོན་འཛིན་དང་ཕྲག་དོག་དང་ཞེ་སྡང་དང་གཏི་མུག་དེ་འདྲ་ཅིག་གི་ཐོག་ནས་ནི་ཅིག་ཁ་གཏད་བཅག་ཡ་ཡིན་པའི་བཟོ་འདྲ་ཅིག་གི་ཐོག་ནས་ད་ལྟ་ང་ཚོ་གི་འོས་དེ་ཡི་འོས་མི་ཡར་ལོངས་མཁན་དེ་ཚོ་ཚང་མ་ག་ཡ་དེ་ཅིག་ད་ང་ཚོ་མི་མང་ཟེར་ན་འདྲ། ཆོས་གང་ཅི་མང་པོ་ཅིག་གི་འོས་ཀྱི་ཆ་ཤས་ལེན་ནས་འོས་བླུགས་སྟངས་ཀྱི་ཐོག་ལ་ད་ཅིག་བལྟས་པ་ཡིན་ན་དཔེ་ཐབས་སྐྱོ་པོ། དངོས་གནས་དྲང་གནས་ཟིན་ད། ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྤྱི་ཚོགས་བརྡབ་གསིག་དགོས་ཀྱི། གཞུང་བཀའ་ཤག་གཙོས་པའི་བཀའ་བློན་ལ་ཡ་དེ་ངོ་རྒོལ་བྱེད། ཨ་ནི་བོད་ཀྱི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་གཙོས་པའི་གི་དངོས་གནས་རེད་དགའ་ལྡན་ཕོ་བྲང་ཚང་མ་ག་ལ་ཡ་ངོ་རྒོལ་བྱེད་ནི་ཉིན་གྱི་མི་སྣ། ཨ་ནི་འདི་ཚོ་ཚང་མ་ག་ལ་ཡ་ཐོབ་དང་གོ་གནས་ཀྱི་ཐོག་ལ་ཡ་དེ་དེ་འདྲ་སྤྲད་ཡ་དེ་དངོས་གནས་དྲང་གནས་ཅིག་སང་ཉིན་ཡག་པོ་མ་གཏོང་བ་དང་། ལྷག་པར་དུ་ཡང་མ་འོངས་པ་ཡིན་པ་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་སུ་ལ་སྤྱི་འཐུས་ཀྱི་བསྒྲུབ་བྱ་ལོངས་མ་ལོངས་དང་། ཨ་ནི་ཅིག་སྤྱི་འཐུས་ཚོགས་པ་ཡིན་ན་ཡང་ཁྲིམས་འཆར་དང་ད་གྲོས་འཆར་དང་ཨ་ནི་ཅིག་དཔལ་འབྱོར་དང་ད་ཕྱོགས་གང་ཅི་མང་པོ་ཅིག་གི་ད་ཤེས་རིག་དང་བདེ་སྲུང་དང་འཕྲོད་བསྟེན་མང་པོ་ཅིག་གི་ཐོག་ལ་ཡ་དེ་ཨ་ནི་ཅིག་ད་ཅིག་དཔལ་འབྱོར་གྱི་ཐོག་ལ་ཡ་འགྲོ་སོང་བཏང་སྟངས་དང་ཡ་བསྡུ་རུབ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་དེ་ཨ་ནི་ཅིག་མང་མོས་དེ་སྤྱི་མོས་ཀྱི་ཐག་གཅོད་བྱེད་ཡ་གི་ཐོག་ལ་ལམ་ཁ་འགྲོ་མ་བཅུག་ཡ་གི་ཨ་ནི་ཅིག་ལམ་ཁ་སྟོན་ཡ་གི་ད་དམིགས་ཡུལ་དང་རྒྱབ་ལྗོངས་དེ་འདྲས་ཀྱི་འདྲ་པོ་ཅིག་མཐོང་འོང་འདུག་ད། ད་དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་ཁོ་རང་ཚོ་གིས་ཅིག་དྲན་གོ་རེད། ད་དངོས་གནས་རེད། འདི་ཚོ་ཚང་མ་ག་ལས་གནོད་སེམས་དང་ལོག་གནོད་སེམས་ལོག་ལྟ་འཁོན་འཛིན་འདི་འདྲ་ཅིག་གི་ཐོག་ནས་ཁ་གཏད་བཅག་ཡིན། འདི་ཚོ་ཁ་གཏད་བཅག་མཁན་འདི་འདྲ་ཅིག་ཡར་བསྐུལ་དགོས་འདུག་བསམ་དྲན་གོ་རེད་ད། ཡིན་ན་ཡང་དེ་འདྲའི་ཅིག་ལ་བརྟེན་ནས་འདི་གི་ཐོག་ནས་འདི་ཚོ་ཚང་མ་ག་གི་འདི་ཁ་ཅིག་བརྗོད་ར་ད། ཁ་གཏད་འདི་གི་དངོས་གནས་རེད་ནས། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་བསྒྲུབ་བྱ་ལོངས་མ་བཅུག་པ་དང་། སྤྱི་འཐུས་ལྷན་ཚོགས་དེ་ཡག་པོ་ཅིག་ཨ་ནི་མ་འགྲོ་ཡག་གི་ཐོག་ལ་ཡ་ལམ་ཁ་ཅིག་འགག་པ་ཡིན་ན། ད་ང་ཚོ་བོད་པ་གི་སྤྱི་ཚོགས་དེ་ག་འདྲ་ཆགས་ས་རེད་ད། ལྷག་པར་དུ་ཡང་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་ཀྱི་ཐོག་ལ་ཡ་འགྲོ་མ་ཐུབ་པ་ཡིན་ན་ག་འདྲ་ཆགས་ས་རེད། སྤྱི་འཐུས་ལྷན་ཚོགས་དེ་བསྒྲུབ་བྱ་མ་ལོངས་པའི་ཐོག་ཅིག་ཚོགས་མ་ཐུབ་པ་ཆགས་ན་ག་འདྲ་ཆགས་ས་རེད། ལྷག་པར་དུ་ཡང་ད་ལྟ་ང་ཚོ་གི་ད་ཅིག་དཔལ་འབྱོར་གྱི་ཐོག་ལ་མར་འགྲོ་སོང་བཏང་ཡ་དང་སློབ་གྲྭ་དང་ད་ཅིག་ཤེས་རིག་དང་བདེ་སྲུང་འཕྲོད་བསྟེན་དཔལ་འབྱོར་ད་ཅིག་མང་པོ་ཅིག་གི་ཐོག་ལ་འགྲོ་སོང་མར་བཏང་དགོས་ཀྱི་ཐོག་ནས་ཨ་ནི་ཅིག་ཐག་གཅོད་ཀྱི་ཐོག་ལ་མ་ཐུབ་པ་ཡིན་ན། འདི་ཚོ་གི་འགན་ཚང་མ་ག་སུས་འཁྱེར་གྱི་རེད་ཟེར་ལབ་པ་ཡིན་ན་བོད་དབུས་གཙང་ཆོལ་ཁ་ནང་ཡོད་པའི་གི་ད་ལྟ་འོ་ཡ་དེ་ཚོ་གི་མི་ངན་རིགས་གཅིག་ལས་དེ་འོས་བླུགས་མཁན་གྱི་མི་དེ་ཚོ་ཚང་མ་ག་ལ་འགན་ཡོད་རེད་ཟེར། དངོས་གནས་རེད། ཁོ་ཚོ་གི་དམིགས་ཡུལ་དེ་བོད་པའི་གི་སྤྱི་འཐུས་ལྷན་ཚོགས་དེ་ཡག་པོ་ཅིག་ཚོགས་མ་ཐུབ་པ་དང་། དེ་འདྲ་ཅིག་ལས་སྒྲུབ་ཡག་པོ་ཅིག་མ་བྱུང་བ་དང་། དེ་འདྲ་ཅིག་གི་ཐོག་ནས་ལམ་ལྷོང་ཡག་པོ་ཅིག་མ་བྱུང་བའི་ཆེད་དུ་ཁོ་ཚོ་དམིགས་ཡུལ་དེ་ཆེད་དུ་མངགས་ནས་ལས་ཀ་ཅིག་བྱེད་ཡག་གི་ཐོག་ལ་ཡ་དེ་སང་ཉིན་བཏང་ནས་ལོག་པ་རེད་མ་གཏོགས། བོད་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་གྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་རྩ་བ་ནས་རེད་བསམ་པའི་གི་དྲན་པའི་སྣང་བ་ཡིད་ལ་སོ་སོ་རང་ཉིད་ནས་འཁོར་གི་མི་འདུག་ལྷག་པར་དུ་ཡང་ད་ལྟ་ཡིན་ན་ཡང་དངོས་གནས་བོད་དབུས་གཙང་ཆོལ་ཁ་ནང་ལ་དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་ཆེད་དུ་བྱེད་མཁན། མི་རིགས་ཆེད་དུ་བྱེད་མཁན། རྩ་དོན་གྱི་ཆེད་དུ་བྱེད་མཁན། ཨ་ནི་འཐབ་རྩོད་ཆེད་དུ་བྱེད་མཁན། ལྷག་པར་དུ་ཡང་ཅིག་ཨ་ནི་ཅིག་རྟོགས་པ་ནམ་མཁའ་དང་མཉམ་པ་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་རྒྱུ། དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཤེས་རྒྱུད་གཉིས་ལྡན་གྱི་དངོས་གནས་དྲང་གནས་ཀྱི་མདོ་དབུས་ཁམས་གསུམ་ནང་ལ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་མཁན་གྱི་མཁས་པ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་དུས་ཚོད་འདི་འདྲ་ཅིག་ལ་ཡ་དེ་ཉམ་ཐག་པ་འདི་འདྲ་ཅིག་ལ་མི་དེ་འདྲ་ཅིག་ལ་གོ་སྐབས་སྤྲད་ཡ་དང་མི་འདི་འདྲ་ཅིག་ལ་ཡ་དེ་ཅིག་དངོས་གནས་ཐོབ་གོ་ས་དང་ཨ་ནི་ཅིག་དེ་འདྲ་ཅིག་སྤྲད་ཡ་དེ་ཁོ་ཚོ་དམིགས་ཡུལ་ཡག་པོ་ཅིག་བཅངས་པ་དང་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་མེད་པའི་གི་རྟགས་དེ་དངོས་གནས་དྲང་གནས་གསལ་པོ་སྟོན་དགོས་རེད་ད། ཡིན་ན་ཡང་འདི་ཚོ་ཚང་མ་ག་འདྲ་ཅིག་རྒྱུ་མ་མ་འོངས་པ་གནས་ཚུལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་གནས་ཚུལ་བྱུང་བའི་བརྒྱུད་རིམ་གྱི་འདི་གི་ཐོག་ལ་མགོ་མཇུག་བཟོ་མཁན་གྱི་གཏེ་དཔོན་དེ་བོད་དབུས་གཙང་ཆོལ་ཁ་གི་ནང་དུ་བཞུགས་ཡོད་པའི་གི་ད་ལྟ་ཨ་ནི་འདི་ཚོ་གྲངས་ལ་ཡ་དེ་རྒྱབ་སྐྱོར་རོགས་རམ་བྱེད་མཁན་གྱི་ཡིད་ཆེས་དང་བློ་གཏད་བྱེད་མཁན་གྱི་འདི་ཚོ་ཚང་མ་ག་ལ་འགན་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་རོ། འོ་འདི་ངས་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་གྱིས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་སྤྱི་འཐུས་ལངས་མཁན་ཡིན་པ་ཡིན་ན་ཡང་བསམ་གཞིག་ཡག་པོ་བཏང་དགོས་རེད། ད་འདི་ཚོ་ཏང་གི་དངོས་གནས་དྲང་གནས་ལས་ཀ་འདི་འདྲ་ཅིག་གི་ཐོག་ནས་རྒྱབ་ལྗོངས་འདི་འདྲ་ཅིག་གི་དམིགས་ཡུལ་འདི་འདྲ་ཅིག་འཁྱེར་ནས་ཁོ་ཚོ་སླེབས་རོགས། སླེབས་པའི་སྐབས་སུ་འདི་ལ་འདི་ཚོ་ལ་ཡ་དེ་གདོང་ལེན་མཐའ་གཅིག་ཏུ་བྱེད་མ་ཐུབ་པ་ཡིན་ན། དངོས་གནས་དེ། འབའ་གཅིག་ཟ་འཛིན་མི་ཕོད། གཉིས་ཟ་འཛིན་མི་ཕོད། གསུམ་ཟ་དེ་འཛིན་འཛིན་ན་ཟེར་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། འོ་ཡ། འདི་ཚོ་ཚང་མ་ག་ལ་ཡ་དེ་ཅིག་དངོས་གནས་དྲང་གནས་འདི་ཚོ་ལ་ཁ་གཏད་བཅག་མཁན་གྱི་རིས་སུ་མ་ཆད་པའི་སྤྱི་འཐུས་རྣམ་པ་ཚང་མ་ག་ལ་ཡ་སོ་སོ་རང་ཉིད་ཀྱི་དྲན་སྐུལ་གྱི་ཚུལ་དུ་ལབ་པ་ཡིན། གལ་སྲིད་འདི་ཚོ་གི་རྒྱབ་ལྗོངས་དང་རྒྱུ་མཚན་དང་གནས་ལུགས་འདི་འདྲ་ཞིག་འཁྱེར་བྱས་སླེབས་པ་ཡིན་ན་འདི་ཚོ་ཚང་མ་ག་ལ་དགག་པ་མཐའ་གཅིག་ཏུ་རྒྱག་རོགས་བྱས། འོ་ཡ། གལ་སྲིད་སྤྱི་འཐུས་600མ་ལོངས་པ་ཡིན་ན་འདྲ། འོ་ཡ། ལྷག་པར་དུ་ཡང་དངོས་གནས་སྤྱི་འཐུས་དང་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་མ་ཐུབ་པ་ཡིན་ན་ཡང་ག་གེ་ལབ་ཡ་མེད། དངོས་གནས་རེད། འོ་འདི་ཞུ་འདོད་བྱུང་སོང་། འདི་ཡག་པོ་ཅིག་མ་ཞུས་པ་ཡིན་ན་འདི་ཚོ་ཚང་མ་ག་གི་ཡང་འདི་ཚོ་གིས་ང་ཚོ་སྤྱི་འཐུས་600ལོངས་སྐྱོང་མ་སོང་། འདི་ཚོ་གིས་ང་ཚོ་ལ་ཅིག་བྱེད་སྐྱོང་མ་སོང་། གཏམ་སྐྱོང་མ་སོང་། ཁོ་ཚོ་དམིགས་ཡུལ་དང་པོ་ཁོ་རང་ནས་དངོས་གནས་སྤྱི་ཚོགས་བརྡབ་གསིག་བསྐུལ་ཡ་དང་། འོ་ཡ། སྤྱི་ཚོགས་དེ་ལམ་ལྷོང་མ་ཡོང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཡག་པོ་ཅིག་ཚུགས་མ་ཐུབ་པ་དང་། བཀའ་ཤག་བཀའ་བློན་གཙོས་པའི་གི་དངོས་གནས་དྲང་གནས་ཀྱི། འོ་ཡ། ༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་གསུང་ཅི་སྒྲུབ་ལས་ཀ་ཡག་པོ་ཅིག་ལམ་ལྷོང་མ་འོང་ཡ་གི་ཆེད་དུ་ཁོ་ཚོ་དམིགས་ཡུལ་ཆེད་དུ་མངགས་ནས་ལས་ཀ་བྱེད་འཇུག་ཅིག་རེད། འོ་འདི་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ། འོ་ཡ། མདོ་སྟོད་སྤྱི་འཐུས་ཡིན་པ་ན་འདྲ། འོ་ཡ། ཆོས་ལུགས་ཀྱི་སྤྱི་འཐུས་ཡིན་པ་ན་འདྲ། མདོ་སྨད་སྤྱི་འཐུས་ལ་བོད་ཀྱི་རྒྱལ་ཁབ་དང་མི་རིགས་དང་ལྷག་བསམ་ཅན་གྱི་ལྷག་བསམ་དྲང་བདེན་ཅན་གྱི་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ག་ལ་སོ་སོ་རེ་སྐུལ་གྱི་ཞུ་ཡག་གི་ཐོག་ལ་འདི་ཚོ་ཚང་མ་ག་གི་དངོས་གནས་དྲང་གནས་ཉི་མ་གཅིག་ལ་མགོ་རྟིང་སང་སང་ལོག་ཡག་གི་ཉེན་ཁ་ཆེན་པོ་རེད། འདི་ཚོ་ལ་དོགས་ཟོན་ངེས་པར་དུ་གནང་རོགས་གནང་། སྤྱི་འཐུས་ཀྱི་600ལོངས་མ་གཏོགས་ཚུགས་མ་ཐུབ་པ་ཡིན་ན་གལ་ཡོད་མ་རེད། ཁོ་ལོ་ལྔ་གི་རིང་ལ་ཁོ་རང་ཚོ་དེ་འདྲ་འབུད་རྒྱག་རྒྱག་ཏུ་འགྲོ་སྙིང་བྲོད་པ་ཡིན་ན་ཁོ་ད་ག་རེ་བྱེད་སྙིང་འདོད་ན་བྱེད་ཆོག་དངོས་གནས་རེད། འོ་ཡ། བཀའ་ཤག་གཙོས་པའི་བཀའ་བློན། འོ་ཡ། གཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ཁང་ཁོ་རང་ཚོའི་འོས་བསྡུ་ལྷན་ཚོགས་ཚང་མ་ཁོ་རང་ཚོས་ཟིན་གྱི་ནི་ཟིན་ཆོག་ག་གེ་ཡོད་མ་རེད། ཡིན་ན་ཡང་རྦད་དེ་དངོས་གནས་དྲང་གནས་མགོ་རྟིང་དེ་རྩ་བ་ནས་སློག་ཡག་གི་ཐོག་ལ་ཡ་སྤྱི་འཐུས་ཀྱི་600ལོངས་ཡག་དང་ཨ་ནི་ཅིག་མང་མོས་དེ་སྤྱི་མོས་ཀྱི་ཐག་གཅོད་བྱེད་ཡག་རྩ་བ་ནས་ནི་མ་གནང་རོགས་གནང་། འོ་འདི་ཞུ་ཡ། ཁོ་ཚོ་དམིགས་ཡུལ་དང་པོ་ཁོ་རང་ནས་ཅིག་བྱེད་སྟངས་ཀྱི་ཐོག་ལ་ལས་ཀ་བྱེད་སྟངས་དང་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་དམིགས་ཡུལ་དང་རྒྱབ་ལྗོངས་ད་ད་ལྟ་ང་ཚོ་ཚང་མ་ག་ས་གང་ལོངས་ཀྱི་ཐོག་ལ་ཡུལ་ལུགས་སྟངས་དང་ཨ་ནི་ཅིག་སྐུ་སྲིད་སྐྱོང་གཙོས་པའི་གི་ཐ་ན་སྤྱི་འཐུས་ཡིན་ན་ཡུལ་ལུགས་སྟངས་ཀྱི་ཐོག་ལ་རྣམ་པ་ཚོ་མཐོང་སོང་ད། ད་སྨྱོན་པ་ཡིན་ན་སེམས་དགོས། རྫིག་པོ་ཡིན་ན་ལུས་ལྗིད་དགོས་གོ་ད། སྔ་ཞིག་དོན་དགོས་ཅིག་ཡིན་པ་ཡིན་ན། འདི་ཚོ་ལ་ལྟ་ནས་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་ལས་ཀ་བྱེད་སྟངས་འདི་འདི་ཚོ་གི་རྒྱབ་ལྗོངས་དང་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ལས་ཀ་བྱེད་སྟངས་འདི་ལ་བལྟས་ནས་ཁ་གཏད་ག་རེ་བཅག་དགོས་ཀྱི་འདུག་འདི་དངོས་གནས་དྲང་དང་པོ་ཁོ་རང་ནས་བསམ་ཡག་པོ་མ་བཏང་པ་ཡིན་ན་འདི་ཚོ་ཚང་མ་ག་དངོས་གནས་དྲང་གནས་ཅིག་འོ་ཡ། འགྲོ་ས་འདུག་ས་དྲན་ཏེ་གང་བྱུང་མང་བྱུང་མི་བྱེད་དགུ་བྱེད་བཅུ་བྱེད་དེང་སྐབས་ཆ་ཚང་བྱེད་ཀྱི་རེད། འོ་འདི་ཚོ་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་ད་མཁྱེན་མདོག་གི་ཐོག་ཅིག་ཞུས་པ་ཡིན། དེ་ཚོ་ཚང་མ་ག་ལ་ཡ་དེ་ཅིག་བཤད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སོ་སོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་། འདི་ཚོ་ལས་ཨ་ནི་ཅིག་འཐབ་རྩོད་ཅིག་གི་ཐོག་ལ་ཡ་ལྷག་བསམ་རྣམ་དག་ཡོད་པའི་ཆ་ནས་ཞུ་གི་ཡོད་མ་གཏོགས། གང་ཟག་རེ་ཟུང་གིས་དགའ་མ་དགའི་རྩ་བ་ནས་ཞུ་གི་མེད་ད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཚང་མ་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། ད་ལྟ་ད་ལོ་ལོ་འདི་ལ་ཡུལ་ལུགས་སྟངས་དེ་མཐོང་སོང་ད། ལས་ཀ་བྱེད་སྟངས་དེ་མཐོང་སོང་ད། ཨ་རི་ཡུ་རོབ་གཙོས་པའི་གི་ད་ལྟ་ཅིག་འཛམ་གླིང་ཡུལ་གྲུ་ག་ས་ག་ལོགས་ནང་ལ་ཡུལ་ལུགས་ཉིད་མི་ངན་ཤ་སྟག་ཅིག་དངོས་གནས་རེད། རྐུ་མ་བརྒྱབ་ནས་ཇག་པ་བརྒྱབ་ནས་མི་སེར་ལམ་མ་ས་སོང་ཁ་བྲལ་བཏང་ནས་སྤྱི་ཚོགས་བརྡབ་གསིག་བསྐུལ་ནས་འོ་ཡ་གཞུང་བཀའ་ཤག་གཙོས་པའི་བཀའ་བློན་བོད་ཀྱི་ཁྲིམས་ཞིབ་ཁང་དང་ཅིག་དངོས་གནས་དྲང་གནས་ཅིག་འདི་ཚོ་ཚང་མ་ག་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་མཁན། དངོས་གནས་རེད། ཀྲུང་གོ་གུང་ཁྲན་ཏང་གི་ཐོག་ལ་འོག་ལ་འཛུལ་གྱི་ཡིན། དངོས་གནས་དྲང་གནས་ཅིག་ལས་ཀ་བྱེད་མཁན་གྱི་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་ཆེད་འཐབ་རྩོད་བྱེད་མཁན་ཚང་མ་ག་ལ་བརྙས་བཅོས་དང་གདུག་རྩུབ་གཏོང་མཁན་གྱི་གང་ཟག་འདི་ཚོ་ཚང་མ་ག་ཡ་དེ་ལ་གོ་སྐབས་སྤྲད་སོང་། དེ་འདྲ་སྤྲད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོ་གི་ལས་ཀ་དེ་སྟབས་སྤོ་སྐྱོ་སང་སང་སློག་དགོས་བསམ་པའི་གི་དམིགས་ཡུལ་དང་རྒྱུ་མཚན་དང་རྒྱབ་ལྗོངས་འདི་འདྲ་ཅིག་འཁྱེར་སླེབས་དུས་འདི་ལ་དགག་པ་མཐའ་གཅིག་ཏུ་གནང་རོགས་གནང་། འོ་འདི་ཞུ་འདོད་བྱུང་ན་ཚང་མ་ག་ལ་བཀྲ་ཤིས་བདེ་ལེགས་ཡིན།